ད་གཏམ་བཟང་བཟོ་འདྲ་བ་ཞིག་འདི་ག་རེ་ཟེར་ན། ཕྱི་ཟླ་3པའི་ཚེས་12དེ་བུད་མེད་ཉིན་མོ་སྲུང་བརྩི་བྱེད་ཡ་དེ་བཀའ་ཤག་ཐུགས་གཏན་འཁེལ་བསྡད་ཡོད་རེད། ད་ལྟ་འདི་བུད་མེད་ནུས་སྟོབས་འཕེལ་ཡ་གི་སྒྲིག་གཞི་གཏན་འབེབས་མ་བྱས་སྔོན་ནས། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། གོང་ས་མཆོག་བཀའ་སློབ་མང་པོ་མཇལ་ཡོད་རེད། ཨ་ནི་ག་དུས་ཡིན་ནའི་ཡང་ཨ་ནི་བུད་མེད། ཨ་ནི་བུད་མེད་དེ་ཨ་ནི་ད་གཞན་ལས་བྱམས་སྙིང་རྗེ་ཆེ་ཡ་ཡོད་པ། འགན་ཁུར་ཡིན་ནའི་ཡང་མང་ང་འཁྱེར་ཐུབ་མཁན་ཅིག་རེད། ཉེ་བའི་ཆར་ནས་གོང་ས་མཆོག་བཀའ་ག་རེ་གནང་འདུག་ཟེར་ན། ད་བུད་མེད་འགོ་ཁྲིད་བྱུང་བ་ཡིན་ན། འགོ་ཁྲིད་བྱམས་སྙིང་རྗེ་དང་འགན་ཁུར་ཆེ་ཡ་འཁྱེར་མཁན་འགོ་ཁྲིད་ཡག་ཡོང་གི་རེད། བཀའ་ཤག་སྐབས་14པ་ཡིན་ནའི་རེད། བཀའ་ཤག་སྐབས་15ཡིན་པ་ཡིན་ནའི་རེད། གོང་ས་མཆོག་བཀའ་གནང་ན་འཕྲལ་དུ་ལག་བསྟར་བྱེད་དགོས་ཅེས་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། གང་ཟེར་ན་ང་ཚོའི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་བུད་མེད་ནུས་སྟོབས་འཕེལ་ཡ་ཟེར་ཏེ་ཆེད་དུ་མངགས་ནས་ནུས་སྟོབས་འཕེལ་ཡ་བྱས་ཆེད་དུ་ཐ་སྙད་འདི་ངོས་འཛིན་བྱས་པའི་ཐོག་ནས་བེད་སྤྱོད་བཏང་བཞག་ཡོད་ལ། ད་ག་རང་ཨ་ནི་ལག་བསྟར་བྱེད་ཡ་ཐོག་འགྲོ་ཆགས་ཡོད། མ་གཏོགས་གཅིག་པ་ཡང་ང་ཚོའི་དབྱེ་འབྱེད་ཡོད་པ་བྱས། དབྱེ་འབྱེད་མེད་པ་བྱས། འདྲ་མཉམ་མེད་པ་བྱས། འདྲ་མཉམ་ཡོད་ཡ་གཙོ་བོ་གཞི་བཞག་པའི་ཐོག་ནས་མེད། གཙོ་བོ་འདི་བུད་མེད་ནུས་སྟོབས་འཕེལ་ཡ་ཆེད་དུ་ཡིན། ད་འདི་ལ་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད་རེད། ག་རེ་ཡོད་རེད་ཟེར་ན། བཅའ་ཁྲིམས་ཐོག་ནས། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་ཐོག་ནས། བོད་མི་སྒྲིག་འཛུགས་ཀྱི་དུས་རྒྱུན་དུ་འཛིན་སྐྱོང་ལག་བསྟར་བྱས་ཐོག་ནས་བུད་མེད་ལ་དབྱེ་འབྱེད་ཡོད་རེད་ཟེར་ན་དབྱེ་འབྱེད་སྤུ་ཙམ་ཞིག་ཡོད་མ་རེད། འདྲ་མཉམ་རང་ཐོག་འགྲོ་བསྡད་ཡོད་རེད། བུད་མེད་ཉིན་མོ་བྱས་བྱས་སྲུང་བརྩི་བྱས་པ་ཡིན་ན། ཉིན་མོ་ཅིག་ཡོད་པ་ཡིན་ན་དམིགས་བསལ་དོ་སྣང་ཡོང་ཡ་དང་། འདིའི་ཉིན་མོ་ལ་བུད་མེད་སྐོར་ནས་བཀའ་བསྡུར་མང་པོ་གནང་ཡ། སྤྱི་ཚོགས་ནང་ལ་བགྲོ་གླེང་ལངས་ཡ་ཅིག་ཡོང་ས་རེད། གཅིག་འདི་རེད། གཉིས་པ་འདི་ད་ཡང་ཡོང་གི་རེད་བྱས་བྱས་ང་ཚོས་ས་གནས་འགོ་འཛིན་ལ་བཀོད་ཁྱབ་བཏང་གི་རེད། ཕྱི་ཟླ་3པའི་ཚེས་12ཉིན་མོ་བུད་མེད་ཉིན་མོ་སྲུང་བརྩི་བྱས་པའི་སྐབས་ལ། ཡང་ས་གནས་འགའ་ཤས་ལ་གོ་རྟོགས་ཡོད་དང་མེད། གནས་ཚུལ་ཆ་ཚང་འབྱོར་དང་མ་འབྱོར་བྱས་པའི་ཐོག་ནས་ཡང་འཐུས་ཤོར་ཕྱིན་བཞག་པ། ཡང་ཁོ་ཉིན་མོ་འདིའི་ཉིན་མོ་ཚགས་ཚུད་མ་བྱུང་ན་འགྲིག་གི་མི་འདུག་འདི་སོང་ཙང་3པའི་12སྔོན་ལ་ང་ཚོ་ཚོགས་འདུ་ཚོགས་ཐུབ་པ་ཡིན་པ་ཡིན་ན། ས་གནས་འགོ་འཛིན་ཡོད་པའི་ཐོག་ས་གནས་ཁག་གི་བུད་མེད་ཆ་ད་སྐུ་ཚབ་གང་མང་མང་ཡོད་པའི་ཐོག་ཚོགས་འདུ་ཚོགས་བྱས་ཉི་མ་གཉིས་དང་ཕྱེད་ཀ་འདི་ནང་ལ་བུད་མེད་ནུས་སྟོབས་འཕེལ་ཡག་གི་ད་འདི་སྲིད་ཇུས་ཡོད་བཞག་པའི་ཐོག་ལ་ལག་བསྟར་བྱས་དོན་དག་ག་རེ་ག་རེ་བྱེད་དགོས་ཀྱི་རེད། 3པའི་12སྲུང་བརྩི་བྱས་པའི་སྐབས་ལ་ག་རེ་ག་རེ་བྱེད་དགོས་ཀྱི་རེད། འདི་གའི་ཚང་མ་བཀའ་བསྡུར་ལྷུག་པོ་བྱུང་བ་ཡིན་པ་ཡིན་ན། ས་གནས་ལ་3 པའི་12ནས་རྗེས་སུ་ལག་བསྟར་བྱེད་པའི་སྐབས་ལ་ཚགས་ཚུད་པ་དང་ཁྱབ་ཆེ་ཡ་ཡོང་གི་རེད་བསམ་པའི་ཐོག་ནས། ད་3 པའི་12སྔོན་ལ་རྣམ་པ་ཚོ་དེ་ཕེབས་རོགས་གྱིས།